ཟླ་བ་འདིའི་ཕྱི་ཚེས་8ཉིན་དབྱིན་ཡུལ་གྱི་མི་མང་ཚོར་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་རྒྱག་འགོ་བཙུགས་ཡོད་སྟབས། ཉིན་མོ་དེ་སྨན་ཁབ་ཀྱི་ཉིན་མོ་ཞེས་འབོད་བཞིན་ཡོད་པ་རེད། ཐོག་མ་ཡུལ་དེའི་སྨན་ཁང་ཆེ་ཁག་ལ་སྨན་ཁབ་བགོ་འགྲེམས་བྱེད་འགོ་བཙུགས་ཡོད་པ་དང་། ད་ལྟའི་ཆར་སྨན་ཁང་ཆུང་རིགས་ལ་ཡང་སྨན་ཁབ་བགོ་འགྲེམས་བྱེད་འགོ་བཙུགས་ཡོད་པ་རེད། ད་ལྟའི་ཆར་དབྱིན་ཡུལ་ནང་ཧྥའི་ཛར་དང་བྷ་ཡོ་ཊེག་གཉིས་ཀྱིས་བཟོས་པའི་སྨན་ཁབ་འབུམ་བརྒྱད་ཙམ་བགོ་འགྲེམས་བྱེད་བཞིན་ཡོད་པ་དང་། ཟླ་བ་འདིའི་ཟླ་མཇུག་གོང་ལ་སྨན་ཁབ་ས་ཡ་མང་པོ་བགོ་འགྲེམས་ཐུབ་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། Less than a year ago. ད་ནས་ལོ་ངོ་གཅིག་ཙམ་གོང་ལ་ང་ཚོས་ཏོག་དབྱིབས་ནད་དུག་གི་ནད་པ་དང་པོ་དེར་སྨན་བཅོས་བྱས་ཡོད་པ་དང་། ད་ཆ་ང་ཚོས་ནད་པར་སྨན་ཁབ་རྒྱག་པའི་དུས་ལ་སླེབས་པ་རེད། ལས་དོན་དེ་རླབས་ཆེན་རེད། ཡུལ་དེའི་མི་སྣ་ལོ་གྲངས་80ཡན་དང་ནད་གཞི་འགོས་སླ་བ། དེ་བཞིན་ལོ་ན་བགྲེས་པ་ཚོར་ལྟ་སྐྱོང་བྱེད་མཁན་ཚོར་སྨན་ཁབ་དང་པོ་དེ་རྒྱག་རྒྱུ་འཆར་གཞི་ཡོད་ཅིང་། ནད་གཞི་འགོས་སླ་བ་ཚོར་སྨན་ཁབ་དང་པོ་དེ་བརྒྱབ་ཐུབ་པ་ཡིན་ན། སྨན་ཁང་གི་ཛ་དྲག་སྡེ་ཚན་ཁག་གུ་ཡངས་སུ་འགྲོ་རྒྱུ་ཡིན་པ་ས་གནས་ཀྱི་སྨན་པ་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། དབྱིན་ཇིའི་སྨན་བཅོས་དོ་དམ་པ་ཚོས་གསུངས་དོན་ལ། སྨན་ཁབ་ཀྱི་ནུས་པ་དང་བདེ་འཇགས་སོགས་ཀྱི་ཐད་ལ་དོ་དམ་ལས་མི་ཚོས་ཞིབ་འཇུག་མཐིལ་ཕྱིན་པ་བྱས་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། So there should be no doubt whatever. སྨན་ཁབ་དེ་ཧ་ཅང་ནུས་པ་ཆེ་བ་དང་ཉེན་ཁ་མེད་པ་ཞིག་ཡིན་པ་དེར་མི་མང་ཚོས་དོགས་ཟོན་བྱ་དགོས་དོན་ཡོད་མ་རེད། འདིས་ནད་ཡམས་ཀྱི་ཁ་ཕྱོགས་བསྒྱུར་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་རེད། འོན་ཏེ་ད་དུང་ཡང་དབྱིན་ཇིའི་མི་མང་ཕྱེད་ཀ་ཙམ་གྱིས་སྨན་ཁབ་ལ་དོགས་ཟོན་བྱེད་བཞིན་ཡོད་པ། མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ཁག་ནས་གསལ་སྟོན་བྱེད་བཞིན་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གསུངས་ན། གནད་དོན་འདི་རིགས་དེ་སྲིད་གཞུང་ཁག་གིས་མི་མང་ལ་གསལ་བཤད་ཡག་པོ་བྱ་ཐུབ་དགོས་པ་དེ་གཙོ་གནད་ཆེན་པོ་ཡིན་པ་རེད། And the more open and transparent. ང་ཚོས་ཕྱི་གསལ་ནང་གསལ་ཇི་ཙམ་བྱེད་ཐུབ་པ་དེ་ཚོད་ཀྱིས་མི་མང་ཚོས་སྨན་ཁབ་ལ་ཡིད་ཆེས་གདེང་འཇོག་ཆེ་བ་ཡོང་གི་རེད། དེ་ལྟར་བྱུང་བ་ཡིན་ན། མི་མང་ཚོས་སྨན་ཁབ་ལ་ངང་སྒུག་བྱེད་པ་ཙམ་མ་ཟད། སོ་སོའི་བང་རིམ་ཡང་སྒུག་གི་རེད། And wait for their turn. ད་ཆ་དབྱིན་ཇི་དང་ཨ་མི་རི་ཀ། དེ་ག་ནང་བཞིན་ཁེ་ན་ཌ་བཅས་ཀྱིས་ཧྥའི་ཛར་དང་བྷ་ཡོ་ཊེག་གཉིས་ཀྱི་སྨན་ཁབ་ལ་ཆོག་མཆན་སྤྲད་ཟིན་ཡོད་དུས། ཡུ་རོབ་མཐུན་ཚོགས་ཀྱིས་ཀྱང་སྨན་ཁབ་འདིར་གང་མྱུར་ཆོག་མཆན་སྤྲད་དགོས་པའི་གནོན་ཤུགས་ཆེན་པོ་སླེབས་བཞིན་ཡོད་པ་དང་། ཡུ་རོབ་མཐུན་ཚོགས་ཀྱིས་ཟླ་བ་འདིའི་ཟླ་མཇུག་གོང་ལ་ཆོག་མཆན་སྤྲད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Dass die Nadel überall in den gleichen ང་ཚོས་ལས་དོན་འདི་ཚོ་མཉམ་འབྲེལ་བྱེད་པའི་ཐོག་ནས་རྒྱལ་ཁབ་ཡོངས་ལ་སྨན་ཁབ་ཐོབ་ཐབས་བྱེད་བཞིན་ཡོད། འོན་ཏེ་འཛམ་གླིང་མི་མང་ཐེར་འབུམ་མང་པོར་སྨན་ཁབ་དུས་ཐོག་ཐོབ་རྒྱུའི་རེ་བ་མེད་པ་དང་། འབྱོར་ལྡན་རྒྱལ་ཁབ་ཚོས་ནད་ཡམས་ཀྱི་སྨན་ཁབ་གསོག་འཇོག་བྱེད་བཞིན་ཡོད་ལུགས་རོགས་སྐྱོར་ཚོགས་པ་ཁག་གིས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད།